ང་ཚོ་ད་རིང་ཚོགས་འདུ་ཡོང་ཡ་གི་ད་ཅིག་དགོས་དོན་གཙོ་བོ་འགྲོ་དེ་ད་གྲུབ་པའི་བཟོ་འདྲ་ཅིག་ངས་དེ་ཚོགས་འདུ་གི་སྐུ་མདུན་གྱི་གསུང་འཕྲིན་ཕེབས་ཟིན་པའི་འོག་ལ་དྲི་བ་དྲིས་ལན་འདུག་དེ་དུས་ཞུས་པ་ཡིན། ཨ་ནི་ཕྱོགས་གཅིག་ནས་ད་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཕེབས་ཡ་དེ་ད་འཕགས་པ་སྤྱན་རས་གཟིགས་བོད་གངས་ཅན་ལྗོངས་ཀྱི་སྐྱེ་འགྲོའི་ཆེད་དུ་བསམ་བཞིན་དུ་བོད་གངས་ཅན་ལྗོངས་སྐྱེ་འགྲོ་སྐྱོང་ཡག་གི་ཐུགས་བསྐྱེད་དམ་བཅའ་སྔ་མོ་ནས་ཞལ་བཞེས་མཛད་ཡོད་རེད་བ། དེ་ཡིན་དུས་འདི་གཅིག་རེད། གཉིས་ཐད་ནས་ད་ཅིག་ད་བོད་མི་གཙོ་བོ་གྱུར་པའི་ད་ཧི་མ་ལ་རི་རྒྱུད་དང་ཨ་ནི་འཛམ་གླིང་ཕྱོགས་ཡོངས་ནས་ད་ཡང་སྲིད་ཕེབས་ཡག་སྐོར་ལ་གསལ་འདེབས་ཡང་ཡང་ཞུས་བྱས། ཨ་ནི་ད་ནི་ཉེ་དུས་བཀའ་བཞེས་གནང་བཞག་པ་ཅིག་རེད། ཨ་ནི་འདི་ནི་ད་དེ་གསལ་འདེབས་ཡང་ཞུ་ཡ་དེ་ངས་ད་གཙོ་བོ་གནད་དོན་འདི་མཐོང་འདུག་ད་ལྟའི་ང་ཚོ་མི་ཐོག་སྐབས་ལ་ཡ། ཅིག་སངས་རྒྱས་བསྟན་པ་རེད། བོད་གངས་ཅན་ལྗོངས་ཀྱི་ཆོས་དང་རིག་གཞུང་ཆབ་སྲིད་རེད། ཨ་ནི་འཛམ་གླིང་སྤྱིའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་འདི་འདྲའི་ཅིག་ཕེབས་མེད་པ་ཡིན་ན། ད་ལྟའི་གནས་སྟངས་དང་ཡོང་ཡ་མེད་པ་ཞིག་རེད་བ། བྱས་ཙང་འདི་ཡིན་དུས་ད་ལྟ་ང་ཚོས་ཀྱི་གསལ་འདེབས་འདི་འདྲ་ཅིག་མ་ཞུས་པ་ཡིན་ན། མ་འོངས་པའི་མི་རབས་ཚོ་ལ་ང་ཚོས་འགན་མ་འཁྱོལ་བ་ཆགས་ཀྱི་རེད། བྱས་ཙང་འདི་ཕྱོགས་ཡོངས་ནས་སྐྱབས་མགོན་རིན་པོ་ཆེ་ཡང་སྲིད་མུ་མཐུད་ནས་སྐུ་ཕྲེང་15་པ་16་མུ་མཐུད་ནས་རྒྱལ་བའི་ཡང་སྲིད་ཕེབས་ཡ་ཐོག་ལ་ཡང་ང་ཚོས་ཕྱོགས་ཡོངས་ཀྱི་གསལ་འདེབས་མ་ཞུས་པ་ཡིན་ན། ད་ལྟ་ང་རང་ཚོའི་མི་ཐོག་དེ་ལ་སྐྱབས་མགོན་རིན་པོ་ཆེ་ཐུགས་བརྩེ་གཟིགས་པའི་འོག་ལ་ཡང་དཔེ་མི་སྲིད་ཡག་པོ་ཅིག་བྱུང་བསྡད་ཡོད་རེད། མ་འོངས་པའི་མི་ཐོག་དེ་གས་ད་ནག་པོ་ཆགས་པ་རེད། བྱས་ཙང་འདི་འདི་ཙང་ང་ཚོས་དེ་ཕྱོགས་ཡོངས་ཀྱི་ཐོག་ནས་གསལ་འདེབས་ཞུས་ཡོད་ལ། ཞུ་དགོས་ཡ་དེ་མ་འོངས་པའི་མི་ཐོག་ཐོག་ལ་འགན་འཁྱེར་བ་ཅིག་ཆགས་ཀྱི་འདུག་ཅེས་བྱས་ནས་ག་ཚོད་ཚོགས་འདུའི་ཐོག་ལ་ཞུས་མེད་ན་ང་རེ་ད་རང་དྲན་འདུག་དེ་འདི་ད་རེས་ཚོགས་འདུ་དེ་ད་དོན་དག་ཆེ་ཤོས་ཀྱི་དེ་བྱུང་སོང་ལ། ཨ་ནི་དེ་མིན་གྱི་ད་སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་དང་འབྲེལ་བའི་ང་ཚོ་ཚོགས་འདུའི་ནང་ལོགས་ལ་ཚོགས་བཅར་ག་ཚ་ཚོགས་ཆུང་ཆ་བགོས་བྱས་ནས་ད་ལྟ་མང་པོ་ཅིག་འདུག་ཟེར་ནས་ཚོགས་འདུའི་གྲོས་ཆོད་ཡོད་པ་གཞིར་བཟུང་མང་པོ་ཅིག་གཏན་འབེབས་ཐུབ་པ་བྱུང་ཡོད།